བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དེ་བཞིན་ཕྱི་ལོ་1969་ཟླ་བ་5་པའི་ཚེས་29་ཉིན་ཐོག་མར་གསར་འཛུགས་གནང་བ་དང་། སྐབས་དེར་བཀའ་བློན་གཅིག་དང་དྲུང་ཆེ་གཅིག་གཞན་ལས་བྱེད་གཅིག་བཅས་ཁྱོན་མི་གྲངས་གསུམ་ལས་མེད་པ་རེད། དེང་སྐབས་དཔལ་འབྱོར་ལས་ཁུངས་སུ་བཀའ་བློན་གཅིག་དང་དྲུང་ཆེ་གཅིག་གིས་དབུས་པའི་ཁྱོན་ལས་བྱེད་གྲངས་55་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱི་ལས་དོན་གཙོ་བོ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞུང་དངུལ་དཔལ་འབྱོར་འདུ་འགོད་ཞུ་རྒྱུ་དང་། དེ་དག་ཁྲིམས་ལུགས་བཞིན་བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་དང་བསྐྱར་བཅོས་སྔོན་རྩིས་འཆར་འབུལ་བཀའ་ཤག་ནས་རྒྱབ་གཉེར་གྱིས་གྲོས་ཚོགས་ནས་བཀའ་འཁྲོལ་ཞུ་རྒྱུས་མཚོན། ལོ་རེའི་བཀའ་འཁྲོལ་ཐོབ་པའི་སྔོན་རྩིས་ཁག་ཁྲིམས་ལུགས་ལྟར་དང་ལེན་སྟངས་འཛིན་གནང་རྒྱུ་དེ་རེད། ལས་ཁུངས་འདི་ཡི་ཁྱབ་ཁོངས་སུ་ཡིད་ཆེས་དགེ་རྩ་དང་བོད་མི་འཛིན་སྐྱོང་བདེ་དོན་ཚོགས་པ། སྤྱི་ཚོགས་ཡར་རྒྱས་ཐེབས་རྩ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཅས་དེབ་སྐྱེལ་ཡོད་པའི་ཚོགས་པ་བཞི་ཡོད་པ་རེད། ཡིད་ཆེས་དགེ་རྩ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ལས་ཀའི་གི་དམིགས་ཡུལ་ཁོ་རང་ད་འདི་རེད་ད། སྤྱི་ཚོགས་ནང་ལོགས་ལ་ནད་པ་དང་རྒན་གོག་དང་ཨ་ནི་སྨན་ཁང་གསར་རྒྱག་དང་ཨ་ནི་སྨན་སྒར་དེ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་སུ་ལ་ཨ་ནི་ག་རེ་ང་ཚོའི་གི་health camp ལབ་ནས་ཅིག་བཙུགས་པ་ར། འོ་འདི་གི་སྨན་སྒར་སྐབས་སུ་ལ་སྨན་བཅོས་རིན་མེད་གནང་ཡ་ད་གཙོ་བོ་དེ་སྤྱི་ཚོགས་བདེ་རྩ་རང་གི་ཆེད་དུ་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་བྱས། ཨ་ནི་ང་ཚོའི་རོགས་དངུལ་ཁ་ཤས་ཡང་ལས་གཞི་ཁ་ཤས་ལ་རོགས་དངུལ་མ་རག་རོགས་དངུལ་ཐད་ཀར་གྱི་རོགས་དངུལ་མ་རག་ཡ་དེ་འདྲ་ཡང་ང་ཚོ་གི་ད་ཡིད་ཆེས་དགེ་རྩ་བརྒྱུད་ནས་བཏང་གི་ཡོད་རེད། ཨ་ནི་ད་ལྟ་བོད་མིའི་བདེ་དོན་ལྷན་ཚོགས་ཊྲསཊ་འདི་ད་ལྟ་འདི་རེད། ད་ང་ཚོ་དེབ་སྐྱེལ་མེད་པའི་ལས་ཁུངས་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་གི་ད་སྔོན་རྩིས་འགྲོ་སོང་བཏང་ཡ་འདི་ཆ་ཚང་ད་ལྟ་ང་ཚོ་གི་ག་རེ་སྤྱི་ཚོགས་བདེ་དོན་ཚོགས་པའི་བརྒྱུད་ནས་བཏང་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ད་ལྟ་འདི་ག་རེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དབྱིན་ཇི་ནང་ལ་ཞུ་བ་ཡིན་ན་SARD ལབ་རེད། ད་ཁོ་རང་གི་ད་ལྟ་ལས་འགན་གཙོ་བོ་དེ་ད་སྤྱི་ཚོགས་རང་ནང་ལོགས་ལ་ད་ཆོས་དང་རིག་གཞུང་དང་ཤེས་རིག་དང་དེ་ཚོ་གོང་འཕེལ་བཏང་ཡ་བྱས། འདི་སྒང་ལ་དམངས་གཙོ་འཕེལ་རིམ་ཡར་རྒྱས་བཏང་ཡ་རེད། ད་ལྟའི་ཆ་ལ་ང་ཚོའི་གི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་ད་ལྟ་ང་ཚོ་གི་ཨ་རི་གི་རོགས་དངུལ་ཆེ་ཁག་ད་ལྟ་USAID དང་PRM ད་ལྟ་ཨ་ནི་འདི་ག་ལ་FNF ཨ་ནི་ཉེ་ཆར་བར་དུ་ད་ལྟ་SORIM དེ་ཚོ་ཚང་མ་གི་རོགས་དངུལ་དེ་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་ཚུར་འབྱོར་ནས་ཨ་ནི་ང་ཚོ་ལྷན་ཁང་ཚང་མ་སོ་སོ་སོ་འབྲེལ་བ་སུས་ཆགས་ནས་ཆ་ཚང་ཕར་དངུལ་ཚང་བཏང་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདྲ་བོ་དེ་འདྲ་ཡིན་ན་ད་ལྟ་2017ལོ་ལ་ད་ལྟ་ཧི་མ་ཅལ་གྱི་མངའ་སྡེ་དེ་འོག་ལ་དེབ་སྐྱེལ་བྱས་ཤག་ཨ་ནི་2018ལ་རྒྱ་གར་གྱི་དངུལ་ཁང་ཆེན་པོ་RBI གི་ཆོག་མཆན་ཐོབ་ནས་ད་ལྟ་ད་དངུལ་ཁང་ལྟ་བུ་གི་མིང་སྒང་ལ་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་ད་ལྟ་ད་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་མར་མི་མང་ལ་བུ་ལོན་བཏང་ཡ་དང་ཡང་མ་རྩ་བཅུག་ཡ་དང་ཆ་ཚང་ད་ལྟ་ད་དངུལ་ཁང་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཚད་ལྟ་བ་ལོངས་པ་ཡིན་ན་ལོ་གཉིས་རྗེས་ལ་ཨ་ནི་དངུལ་ཁང་རང་ཆགས་ཡ་གི་རེ་བ་དེ་བརྒྱབ་བསྡད་ཀྱི་འདུག་ད་ལྟའི་ཆ་ལ་ང་ཚོ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་ཕྱག་དངུལ་དེ་རག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འོག་ལ་ད་ལྟ་ང་ཚོ་གི་དགུན་ཚོང་ཚོང་ར་བཙོང་མཁན་མི་ག་ལ་གང་འཚམ་ཅིག་1000་ཡས་མས་ཅིག་ལ་ང་ཚོའི་གི་ད་ལོ་ནས་བཞིན་ནས་འབུམ་གཉིས་བྱས། སྔོན་མ་2017ནས་འགོ་བཙུགས་ཏེ་འབུམ་གཅིག་གཅིག་བྱས། ད་ལྟ་འདི་ད་ཟླ་བ་6ནང་ལ་དངུལ་ཡར་ཕུལ་བ་ཡིན་ན་3%བྱས། ལོ་གཅིག་འདི་བྱས་ན་6%བྱས་འདི་འདྲ་བྱས་བསྡད་ཡོད་རེད། ཨ་ནི་འདི་ག་ལ་ད་ལྟ་ལ་དྭགས་ཁུལ་ལ་རྟ་དྲེལ་དེ་ཡར་མར་རྟ་དྲེལ་དེད་ནས་ཡར་རྒྱ་ལ་འདི་ཚོ་ལ་ཡང་བུ་ལོན་དཔེ་དེ་ག་རེ་སྐྱེད་ཀ་དཔེ་ཆུང་ཆུང་བྱས། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་བོད་པ་གི་ད་ལྟ་གླ་རྒྱུག་སྣུམ་འཁོར་ཊེག་སི་བཏང་མཁན་དེ་ཚོ་ལ་ང་ཚོས་ཀྱི་མ་རྩ་ཕུལ་ཡར་འབུམ་བཞི་ནས་དྲུག་བར་དུ་འདི་འདྲ་ཡར་བསྡད་ཡོད་རེད། ད་ཟླ་ཉིན་ནས་བྱས་ནས་དབྱར་ཚོང་ཕུལ་ཡར་ལ་ཡང་སྒོར་མོ་འབུམ་གཉིས་གཉིས་ཅིག་ཡར་ཡར་ཅིག་འགོ་བཙུགས་ཡོད་རེད། ཨ་ནི་དེ་ད་ད་ལོ་ནས་ང་ཚོའི་དབྱར་ཚོང་ཕུལ་ཡར་དེ་གཏན་འཇགས་ཁྲོམ་ས་ཡོད་ཀྱོག་རྒྱ་གར་གྱི་ད་རྒྱལ་ཡོངས་ནང་ལོགས་ལ་གཏན་འཇགས་ཁྲོམ་ས་ཡོད་ཀྱོག་གི་ཁྲོམ་ས་དེ་ཚོ་ལ་ད་ལོ་འཁོར་མ་ཚོང་རྒྱག་དེ་ངས་གཏན་འཇགས་ཁྲོམ་ས་ལ་ནི་ལོ་འཁོར་མ་ཚོང་རྒྱག་མཁན་དེ་ཚོ་ལ་ད་དངུལ་གཡར་ཡས་དེ་འགོ་བཙུགས་རེད། འབུམ་གཉིས་གཉིས་བྱས་ནས་གཡར་ཡས་དེ་འགོ་བཙུགས་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ད་ལྟ་ལ་དྭགས་ལ་སྤྱི་གི་བར་ལ་ད་ལྟ་གླེ་ཁུལ་ལ་ཁྲོམ་ས་145འདྲ་བོ་ཞིག་འདུག་དེ་ནང་ཁོང་ཚོ་ཡང་གཏན་འཇགས་ཀྱི་ཚོང་རྒྱག་གི་ཡོད་ལབ་ནས་གསུངས་བསྡད་ཀྱི་འདུག་མི་145ནས་བརྒྱ་ཆ་50ཙམ་ད་ལོ་གཡར་བྱས། ཨ་ནི་ལྷག་མ་དེ་བརྒྱ་ཆ་50དེ་རྗེས་མ་ལོ་ལ་ད་ག་ཚོད་གཡར་ཐུབ་ཐུབ་ག་ཚོད་འབད་བརྩོན་ཞུ་གི་ཡིན་ན་ག་ཚོད་ཕར་ཕྱག་བྲིས་ཕུལ་ཡོད། ད་དེ་དཔལ་འབྱོར་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་ད་དེབ་སྐྱེལ་ཚོགས་པ་ཞིག་གི་གནས་སྟངས་དེ་ད་ལྟ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་མང་དག་ཞིག་ཡོད་པའི་ཁོངས། བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་བརྒྱུད་བོད་མིའི་སྤྱི་ཚོགས་ནང་ ཡར་ཐོན་ཚོང་ལས་པ་དང་། ཡར་རྒྱས་བཟོ་སྐྲུན་པ་གང་མང་སྐྱེད་སྲིང་ཡོང་ཐབས་སུ་བཙན་བྱོལ་བོད་མིའི་ཡར་ཐོན་ཚོང་ལས་པ་གསར་པ་ཚོར་མ་དངུལ་རོགས་སྐྱོར་གནང་གི་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་བཞི་པའི་ནང་གསལ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཀྱི་ཁྲིམས་ཡིག་དགོངས་དོན་བོད་མི་རང་ལོ་6་ཧྲིལ་པོ་སོན་པ་རྣམས་བཙན་བྱོལ་བོད་མི་ཡིན་པའི་ངོས་འཛིན་དང་ངོ་སྤྲོད་ཡིག་ཆ་ཚད་འཛིན་ཞུ་ཡུལ་གལ་ཆེ་ཞིག་ཡིན་པ་དང་། དཔྱ་དེབ་དེ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་གསར་བཟོ་དང་ནོར་བཅོས། དེ་བཞིན་བོད་མི་རྣམས་ཀྱི་དང་བླངས་དཔྱ་དངུལ་དང་། བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་དགོངས་དོན་ལས་དོན་ཁག་ས་གནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཁག་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་གི་བརྒྱུད་ལས་ཁུར་དོ་དམ་ཞུ་བཞིན་ཡོད། འདིའི་སྒང་ལ་ད་ལྟ་དཔྱ་ཁྲལ་ཚན་པ་ས་གནས་རྒྱ་གར་ནང་ལོགས་ལ་རང་བཙན་ཚོགས་ཆུང་ཁག་76་ཡོད་རེད། ཨ་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་དགུ། ནི་ང་ཚོ་དཔྱ་ཁྲལ་དཔྱ་དངུལ་ཚུར་བསྡུ་རུབ་བྱེད་དགོས་རེད། འདི་དཔྱ་དངུལ་བསྡུ་རུབ་འདི་བྱས་ཏེ་ང་ཚོ་ད་ལྟ་དཔྱ་ཁྲལ་ཚན་པ་འདི་ང་ཚོ་ལོ་གཅིག་གི་ད་རང་བཙན་ཚོགས་ཆུང་སོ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 ་གི་རྒྱུན་གྲོན་དང་འབྲེལ་བ་ཡོད་རྒྱུ་ལས་ཀ་ཕྱག་ལས་གནང་མཁན་ཚན་པ་གཅིག་ཡོད་རེད། དེ་ལ་གྲངས་ཐོ་ཚན་པ་ཡོད་རེད། གྲངས་ཐོ་ཚན་པ་ནང་ལོགས་ལ་ང་ཚོའི་གི་ད་ལྟ་དང་བླངས་དཔྱ་དེབ་བཟོས་རང་གི་དཔྱ་དེབ་བཟོས་འདི་ལས་ཀ་འདི་ཁོང་ཚོས་བྱས་བསྡད་ཡོད་རེད། ཨ་ནི་ལོ་གཅིག་གི་དཔྱ་དེབ་ཀྱི་ད་ལྟ་ཡོང་འབབ་འདི་ས་ཡ་160་ཙམ་ཅིག་ཆགས་ཀྱི་ཡོད་རེད། ཁྱོན་ཡོངས་ཀྱི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་ལོ་གཅིག་གི་སྔོན་རྩིས་ནང་བརྩི་བ་ཡིན་ན་བརྒྱ་ཆ་6་ནས་7་བར་དུ་འགྲོ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་རྒྱུན་གྲོན་རང་བརྩི་བ་ཡིན་ན་བརྒྱ་ཆ་20་ཡས་མས་འགྲོ་ཅིག་ཆགས་ཀྱི་ཡོད་རེད། དཔྱ་དངུལ་རང་གི་བསྡུ་ཡས་འདི་ཆ་ནས། འདི་སྒང་ལ་ད་ལྟ་གཅིག་དེབ་སྔོན་པོ་Blue Book་ལབ་ཅིག་ཡོད་རེད། Blue Book་དེའི་སྒང་ལ་ད་ད་ལྟའི་ཆ་ལ་ད་དམིགས་བསལ་དེ་ད་ས་ཡ་གཅིག་འདྲ་བོ་ཅིག་ཉི་མ་ཟིན་གནང་ཤག་ར། ད་ལྟའི་ཆ་ལ་མི་7000་ཡས་མས་འདྲ་བོ་ཅིག་འདུག་དེབ་སྔོན་པོ་གི་དངུལ་ཡིན་ན་ཡིད་ཆེས་དགེ་རྩ་ནང་ལ་འགྲོ་གི་ཡོད་རེད། དེ་ནས་ཡང་ཡིད་ཆེས་དགེ་རྩ་གི་བརྒྱུད་ནས་ཡང་ལས་གཞི་མང་པོ་ཅིག་ཉམ་ཐག་ད་དེ་ག་རོགས་པ་བྱེད་དགོས་ཡ་འདྲ་བོ་ད། ཨ་ནི་སྨན་སྒར་བཙུགས་དགོས་ཡ་འདྲ་བོ་ད། ཨ་ནི་ས་གནས་ཁུག་ཀྱོག་དེ་འདྲ་ལ་འཕྲོད་བསྟེན་སྨན་ཁང་བཟོ་དགོས་ཡ་ད། ད་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ལས་གཞི་ཞིག་ཡོད་ར། དེ་ཚོ་ཆ་ཚང་བཏང་བསྡད་ཡོད་རེད། དེབ་སྔོན་པོ་དེ་དམིགས་ཡུལ་གཙོ་བོ་འདི་རེད། ད་ག་རེ་ད་སྔོན་མ་ཡིན་ན་ག་རེ་བོད་མི་མ་ཡིན་པའི་ད་ཅིག་བོད་མི་གི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་བྱས་ད་ལ་ད་ཚུར་ཞལ་འདེབས་འདྲ་བོ་ཞིག་སྐད་ཆ་རེད། ད་ང་ཚོ་ཉེ་ཆར་གི་ད་བསྐྱར་བཅོས་ཞུས་ནི་བོད་མི་ཡིན་ནའི་ཕུལ་ན་འགྲིག་གི་ཡོད་ལབ་ནི་གསལ་བཤད་ཡོད་རེད། གཞན་ཡང་དཔལ་འབྱོར་ལས་ཁུངས་ཀྱི་གཞུང་དྲུང་སྡེ་ཚན་ཞིག་ཡོད་པ་དང་། སྡེ་ཚན་འདི་ཡི་ལས་འགན་གཙོ་བོ་དེ་ནི་བོད་མི་སྒྲིག་འཛུགས་ཀྱི་ལོ་འཁོར་དང་བསྐྱར་བཅོས་སྔོན་རྩིས་བཟོ་འདོན་དང་ཁ་སྒྱུར། བར་བརྒལ་བཀའ་འཁྲོལ་ཞུ་རྒྱུ་བཅས་བཀའ་ཤག་ཏུ་རྒྱབ་གཉེར་ཕྱག་འབུལ་དང་། གྲོས་ཚོགས་ནས་བཀའ་འཁྲོལ་ཞུ་ཐུབ་ཚུན། བོད་མི་སྒྲིག་འཛུགས་ཀྱི་འགྲོ་གྲོན་དང་དཔལ་འབྱོར་དང་འབྲེལ་བའི་སྲིད་བྱུས་ཁག་ལ་སྟངས་འཛིན་ཞུ་རྒྱུ་དེ་རེད། དེ་མིན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་ཡོད་པ་དང་། ཚན་པ་དེས་འབྲེལ་ཡོད་པ་དང་ཁེ་ལས་པ། དེ་བཞིན་མཐོ་སློབ་ཏུ་འགྲིམ་བཞིན་པའི་སློབ་མ་ཚོ་ལ་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་དང་བླངས་ཞབས་འདེགས་བསྒྲུབ་རྒྱུའི་གོ་སྐབས་བསྐྲུན་གྱི་ཡོད། ཡང་ཐེབས་རྩ་འདི་ཡི་ཁྱབ་ཁོངས་སུ་འཆར་འགོད་ལྷན་ཁང་ཞིག་ཡོད་པ་ནི། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་འཆར་གཞི་ཁག་གི་འཆར་འགོད་ཆེད་ཟུར་འཛུགས་གནང་བ་ཞིག་རེད། དེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མི་དང་དངོས་པོའི་ནུས་པ། དཔལ་འབྱོར་བཅས་ཀྱི་ཐོན་སྐྱེད་ནུས་ཤུགས་འཕེལ་རིམ་ལ་གཞིགས་པའི་བེད་སྤྱོད་བྱེད་རྒྱུའི་འཆར་གཞི་ཁག་བགོས་འདེམས་གནང་རྒྱུ་དེ་རེད། བོད་མིའི་ནུས་སྟོབས་གོང་འཕེལ་གྱི་ཚན་པ་ཡང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཁྱབ་ཁོངས་སུ་ཡོད་པ་རེད། ཚན་པ་དེ་ཡི་དམིགས་ཡུལ་གཙོ་བོ་ཁག་ནི་བོད་མིའི་ནུས་སྟོབས་དང་འབྲེལ་བའི་ལས་གཞི་ཡོངས་རྫོགས་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་ལས་འཆར་ཁག་ནང་ཞུགས་ནས་ལས་གཞི་ལག་བསྟར་ཞུ་རྒྱུ་དེ་ཡིན།